དེ་མདོར་བསྡུས་ཤིག་ཞུ་གི་ཡིན། ཨ་ནི་ད་སངས་རྒྱས་སྨན་བླ་གིས་ད་སྒོམ་བཟླས་གནང་པའི་སྐབས་ལ་ང་རང་ཚོ་ད་ཅིག་དུས་ཚོད་ཡོད་མ་རེད། དུས་ཚོད་མེད་པ་ཡིན་ན་ཡང་དུས་ཚོད་ལ་དཔག་པའི་ཨ་ནི་ང་རང་ཚོ་སངས་རྒྱས་སྨན་བླ་གི་གཟུངས་སྔགས་གསོག་སྒྲུབ་ཞུ་ཡས་དུས་དང་རྣམ་པ་ཀུན་ཏུ་གནང་བསྡད་དགོས་པ་རེད། མང་ཆེ་བ་ད་བློ་ལ་ཡོད་པ་ཡིན་ཙང་ཨ་ནི་ཅིག་འདོན་དགོས་པ་གང་ཞིག་ལ་ཏོག་སྤུས་དག་པོ་ཞིག་བྱུང་ན་བསམ་ནས་ད་ང་རང་གིས་འབུལ་གྱི་ཡིན། ཨ་ནི་ད་སངས་རྒྱས་སྨན་བླ་གི་སྒོམ་བཟླས་གནང་པའི་སྐབས་ལ་སོ་སོ་ནང་ལ་བཞུགས་ཡོད་པ་ཡིན་ན་ཨ་ནི་ད་སྐུ་གཟུགས་ལྷོད་ལྷོད་བཞུགས་ཡོད་རེད་བ། ལུས་ཀྱི་སྤྱོད་ལམ། ཨ་ནི་ངག་གི་སྤྱོད་ལམ། ཡིད་ཀྱི་སྤྱོད་ལམ་དེ་ཚོ་ཆོས་སུ་འགྲོ་གི་འདུག་མི་འདུག་དགོངས་པ་དེ་བཞེས་རེད་བ། དེ་ནས་ག་ལེ་ལ་སོ་སོའི་གི་ད་ཅིག་མཐོ་པོ་མཐོ་པོ་ཡང་མིན་པ་འོག་འོག་ལ་ཡང་མིན་པ་བྱས་འབྲིང་འབྲིང་ད་ལྟ་སོ་སོའི་གི་མར་བརྗེད་པ་ཡིན་ན་དཔེ་ཡག་པོ་ཞེ་པོ་བརྗེད་ཐུབ་མཁན་འདྲོང་འདྲོང་བྱས་ནས་བརྗེད་ཐུབ་ཡས་འོ་དེ་འདྲའི་ཅིག་གི་སྒང་ལ་ཨ་ནི་ཅིག་མེ་ཏོག་པད་མ་ཅིག་དགོངས་པ་བཞེས་པ། མེ་ཏོག་པད་མ་གཙང་ཞིང་ཡིད་དུ་འོང་བ་ཅིག་དགོངས་པ་བཞེས་ན། དེའི་སྟེང་དུ་ཨ་ནི་སོ་སོའི་གི་རྩ་བའི་བླ་མ་དང་དབྱེར་མེད་པའི་ཨ་ནི་སྨན་གྱི་བླ་སངས་རྒྱས་སྨན་གྱི་བླ་བཻ་ཌཱུརྱ་འོད་ཀྱི་རྒྱལ་པོ་ད་སྐུ་མདོག་སྔོན་པོ་ཡོད་པ་བྱས། དེ་ནས་ཕྱག་གཡོན་མ་དེ་ལ་ཨ་ནི་ལྷུང་བཟེད་བསྣམས་བསྡད་པ། དེའི་སྒང་ལ་ད་སྨན་གྱི་བདུད་རྩི། ད་སྨན་གྱི་མཆོག་རེད་བ། འགྲོ་བའི་སྡུག་བསྔལ་སྨན་གཅིག་པུ་གསུངས་པ་ནང་བཞིན་ཨ་ནི་འགྲོ་བའི་སྡུག་བསྔལ་སེལ་བའི་གི་སྨན་གྱིས་གང་བསྡད་པ། ད་ཨ་རུ་ར་དེ་ནང་ལ་ད་ཡོད་པ་ད་ཨ་རུ་ར་དེ་རིགས་བཞག་གནང་གི་འདུག་ང་ཚོ་དམིགས་པ་བྱེད་དུས་ཨ་ནི་འགྲོ་བའི་སྡུག་བསྔལ་སེལ་བར་བྱེད་མཁན་གྱི་སྨན་གྱི་མཆོག་ཏུ་གྱུར་པ་འདི་ད་དེ་ད་ལྟ་ཕྱག་གཡོན་མ་ལ་བསྣམས་བསྡད་མཁན་གྱི་ལྷུང་བཟེད་པས་གང་བསྡད་པ། འོ་དེ་འདྲ་ཅིག་དགོངས་པ་བཞེས། འདི་འདྲའི་སྟོང་པ་འདི་འདྲ་ཡོད་པ་འདི་འདྲ་མེད་པ་ཅིག་དཔེ་ཁེངས་བསྡད་པའི་འོ་དེ་འདྲ་ཅིག་དམིགས་པ་གནང་། དེ་ནས་ཕྱག་གཡས་པ་འདི་དཀོན་མཆོག་གསུམ་འཛིན་གྱི་ཕྱག་རྒྱ་ཟེར་ནས་དཀོན་མཆོག་གསུམ་འཛིན་གྱི་ཕྱག་རྒྱ་འོ་དེ་འདྲ་ཅིག་རེད། དེ་ནས་མེ་ཏོག་པད་མ་ཅིག་ཡོད་པ་བསམ་བློ་བཏང་གནང་། ཨ་ནི་ཞལ་གཅིག་ཕྱག་གཉིས་ཡིན་པ་རེད། དེ་ནས་སྐྱིལ་ཀྲུང་ཅིག་བཞུགས་ཡོད་པ། ད་གསོལ་ཡག་པོ་བཏབ་ན། མེ་ཏོག་པད་མ། དེའི་སྟེང་དུ་ཨ་ནི་སྨན་གྱི་བླ། སངས་རྒྱས་སྨན་གྱི་བླ་བཻ་ཌཱུརྱ་འོད་ཀྱི་རྒྱལ་པོ་སྐུ་མདོག་སྔོན་པོ། ཞལ་གཅིག་ཕྱག་གཉིས། རེད་བ། ཕྱག་གཡོན་མ་དེ་ལ་ཨ་ནི་ལྷུང་བཟེད་བསྣམས་པ། དེའི་སྟེང་དུ་ཨ་ནི་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་སེལ་བའི་གི་སྨན་དཔེ་ཁེངས་བསྡད་པ་རེད་བ། ཕྱག་གཡས་པ་དེ་དཀོན་མཆོག་གསུམ་འཛིན་གྱི་ཕྱག་རྒྱ་འཛིན་པ། དགའ་ཞིང་མཛེས་ཤིང་ཡིད་དུ་འོང་བ་རེད་བ། ཨ་ནི་ཞལ་འཛུམ་ཞིང་ཐོག་ནས་སོ་སོ་ལ་གཟིགས་བསྡད་པ་དགོངས་པ་བཞེས། ད་དམིགས་པ་འོ་བརྟན་པོ་ཆགས་སོང་ན། ད་ང་ཚོ་ནང་ལ་སོ་སོའི་ནང་ལ་ད་སྨན་བླ་གི་སྐུ་ཐང་ཡིན་ནའི་རེད། སྐུ་པར་ཡོད་པ་ཡིན་ནའི་མེད་པ་ཡིན་ཙང་མང་ཆེ་བ་ལ་ཡོད་ཙང་མདུན་ལ་བཞག་ནས་ཨ་ནི་ཅིག་གསལ་པོ་མ་ཆགས་བར་དུ་སོ་སོ་གི་གང་མིག་གིས་མཇལ་བ་དེ་ཨ་ནི་ཡིད་ལ་ཤར་བ་བྱེད་རེད་བ། ང་ཚོ་ཡིད་ལ་བྱེད་པ་ལབ་མཁན་ཡིད་ལ་ཤར་བ་ན། དེ་ནས་ང་ཚོ་ཐུགས་རྗེ་ཀུན་ལ་འདོན་གནང་རེད་བ། ང་ཚོ་ཕྱག་འཚལ་བའི་མཆོད་པ་ཕུལ་ཡས་ཅིག་འདུག་བ། དེ་ནས་ཐུགས་རྗེ་ཀུན་ལ་སྙོམས་པའི་བཅོམ་ལྡན་འདས། མཚན་ཙམ་ཐོས་པས་ངན་འགྲོའི་སྡུག་བསྔལ་སེལ། དུག་གསུམ་ནད་སེལ་སངས་རྒྱས་སྨན་གྱི་བླ། བཻ་ཌཱུརྱ་ཡི་འོད་ལ་ཕྱག་འཚལ་ལོ། ད་སོ་སོ་གི་རྩ་བའི་བླ་མ་དང་སངས་རྒྱས་སྨན་གྱི་བླ་ཡི་གེ་ཁྲ་ལམ་མེ་བཞུགས་ཡོད་པ་དེ་ལ་ཕྱག་འཚལ་མཆོད་པ་ཕུལ་རེད་བ། ད་རྩ་བའི་བླ་མ་དང་སངས་རྒྱས་སྨན་བླའི་ངོ་བོ་དབྱེར་མེད་དུ་བཞུགས་པའི་ད་ཐུགས་ཀ་ནས་ད་མདོར་བསྡུས་ན་བླ་མའི་ཐུགས་ཀ་ནས་ཞུ་ནའི་རེད། ད་ལྟ་སངས་རྒྱས་སྨན་བླའི་གི་ཐུགས་ཀ་ནས་ཞུ་བ་ཡིན་ནའི་རེད། འོད་ཟེར་ཐུགས་ཀ་ནས་ད་ཐུགས་ཀ་མ་རེད་ཁར་ས་འདི་ནས་མ་ད་ང་ཚོ་ཞེ་ས་མ་བྱས་ན་དཔྲལ་ཀོ་ནས་རེད་བ། འོད་ཟེར་དཔེ་ཁར་ཆུ་བར་དང་ཧོད་ལམ་མེ་ཡོད་པ་རེད་བ། ཨ་ནི་མུན་པ་ཐམས་ཅད་འཛམ་བུ་གླིང་གི་མུན་པ་ཐམས་ཅད་སེལ་ཐུབ་མཁན་གྱི་འོད་ཟེར་དེ་སོ་སོའི་གི་དཔྲལ་ཀོ་ནང་ལ་མར་དཔེ་ཟུག་སོང་བསམ་བློ་བཏང་། དཔྲལ་ཀོ་ལ་མར་ཐིམ་ནས་དེ་ལྟར་ཐིམ་པ་ལ་བརྟེན་ནས་ཨ་ནི་སོ་སོའི་གི་ལུས་ཀྱི་བསགས་བཞག་པའི་གི་སྡིག་པ་དང་ སྒྲིབ་པ། ཨ་ནི་རྐྱེན་ངན་ལུས་ཀྱི་ན་ཚ། ཨ་ནི་ཚང་མ་ད་གཙང་མ་གཙང་རྐྱང་ཆགས་སོང་བསམ་བློ་བཏང་གནང་བ་འོད་ཟེར་དེ་གིས། ང་ཚོ་དུག་ལོག་བཀྲུས་ཏེ་གཙང་ཞིང་ཆགས་ཀྱི་ཡོད་པ། དེ་ནང་བཞིན་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་ད་ག་རེ་ཞུ་དགོས་རེད་ད། དཔྲལ་ཀོ་ནས་མར་འོད་ཟེར་འཕྲོས་ནས། སངས་རྒྱས་སྨན་བླ་གི་དཔྲལ་ཀོ་ནས་འོད་ཟེར་འཕྲོས་ནས་སོ་སོ་གི་དཔྲལ་ཀོ་ལ་ཕར་ཐུག་དེ་དག་ཐིམ་ནས་སོ་སོ་གི་ལུས་ཀྱི་སྡིག་པ། ལུས་ཀྱི་སྡིག་པ་དེ་ལ་གསུམ། ཨ་ནི་ཕྱི་ཡི་སྡིག་པ་དང་ནང་གི་སྡིག་པ་མང་པོ་ཞེ་པོ་ཡོད་རེད་པ། ད་འོ་དེ་ཕྱི་ཡི་རྐྱེན་ངན་བར་ཆད། རྐྱེན་ངན་པའི་ད་མགོ་ན་ཡ་དང་། ག་རེ་ཞུ་དགོས་རེད་ད། གཟུགས་པོ་ན་ཡ། ལག་པ་ན་ཡ། རྐང་པ་ན་ཡ། འདི་ཚོ་ཚང་མ་གཙང་མ་གཙང་རྐྱང་ཆགས་སོང་ཟེར་ནས་དམིགས་པ་བྱེད་ཤོག་ཨ། འོ་བྱས། ད་ཡང་བསྐྱར་སངས་རྒྱས་བཅོམ་ལྡན་འདས་ལ་ག་རེ་ཟེར། སངས་རྒྱས་སྨན་བླ་ལ་ཡང་བསྐྱར་གསོལ་བ་བཏབ་པ་རེད། ད་གཉིས་པ་ད་ངག་གི་སྡིག་པ་དག་ཡས་ཀྱི་ཆེད་དུ། ཐུགས་རྗེས་ཀུན་ལ་སྙོམས་པའི་བཅོམ་ལྡན་འདས། མཚན་ཙམ་ཐོས་པས་ངན་འགྲོའི་སྡུག་བསྔལ་སེལ། དུག་གསུམ་ནད་སེལ་སངས་རྒྱས་སྨན་གྱི་བླ། བཻ་ཌཱུརྱ་ཡི་འོད་ལ་ཕྱག་འཚལ་ལོ། ད་ཕྱག་འཚལ་མཆོད་པ་ཕུལ་བའི་རྒྱུ་མཚན་དེ་ག་རེ་ཟེར་ན། སོ་སོ་གི་ངག་གི་སྡིག་པ་དང་། ངག་གི་ན་ཚ། ཨ་ནི་སྐད་མ་ཐོན། ད་མིད་པ་ན་ཡས། ཁ་ན་ཡས། ཨ་ནི་ངག་གི་སྡིག་པ་རྫུན་ཕྲ་མ་ཚིག་རྩུབ་ལ་སོགས་པའི་སྡིག་པ་ཐམས་ཅད་དག་ཡས་ཀྱི་ཆེད་དུ་ཨ་ནི་གསོལ་བ་ཕྱག་འཚལ་མཆོད་པ་ཕུལ། ད་སངས་རྒྱས་སྨན་བླ་གི་ཨ་ནི་མགྲིན་པ་ནས་ཨ་ནི་འོད་ཟེར་ད་གིན་ནང་བཞིན་ཕར་འོད་ཟེར་ཕར་ག་རེ་ཞུ་དགོས་རེད་ད། འཛམ་བུ་གླིང་གི་མུན་པ་ཆ་ཚང་སེལ་ཐུབ་མཁན་གྱི་འོད་ཟེར་ཕར་དེ་སོང་ནས་སོ་སོའི་གི་མགྲིན་པ་ལ་མར་ཐིམ་སོང་བསམ་བློ་བཏང་། དེ་དག་ཐིམ་པ་ལ་བརྟེན་ནས་སོ་སོའི་གི་ངག་གི་སྡིག་པ་རེད་པ། ངག་གི་སྡིག་པ་དེ་ད་ང་རྫུན་ཕྲ་མ་ཚིག་རྩུབ་ངག་འཁྱལ། ངག་གི་ན་ཚ། ཁ་ཡི་ན་ཚ་ག་རེ་ཡོད་པ་ཡིན་པ་ཡིན་ན་ཡང་། སོ་སོའི་སྐད་ཆ་བཤད་ཐུབ་མ་ཐུབ་ཡོང་གི་རེད། འདི་ཚོ་གི་ད་ཚང་མ་གཙང་མ་ཆགས་སོང་བསམ་པའི་ཐོག་ནས་དམིགས་པ་ཅིག་བྱེད་ཤོག་ཨ། འོ་ཡ། ད་ཡང་བསྐྱར་ད་ཡིད་ཀྱི་སྡིག་པ་རེད་པ། ད་ཡིད་ཀྱི་སྡིག་པ་དག་ཡས་ཀྱི་ཆེད་དུ་ཡང་བསྐྱར་ད་སངས་རྒྱས་སྨན་བླ་ལ་གསོལ་བ་བཏབ་པ་རེད། ཐུགས་རྗེས་ཀུན་ལ་སྙོམས་པའི་བཅོམ་ལྡན་འདས། མཚན་ཙམ་ཐོས་པས་ངན་འགྲོའི་སྡུག་བསྔལ་སེལ། དུག་གསུམ་ནད་སེལ་སངས་རྒྱས་སྨན་གྱི་བླ། བཻ་ཌཱུརྱ་ཡི་འོད་ལ་ཕྱག་འཚལ་ལོ། ད་ཡང་བསྐྱར་ལན་གསུམ་པ་དེ་ཕྱག་འཚལ་མཆོད་པ་ཕུལ་བ། རྒྱུ་མཚན་ག་རེ་ཟེར་ན། ད་སྡིག་པ་བཤགས་ཡས་ཆེད་དུ། སྡིག་པ་ག་རེ་ཟེར། ཡིད་ཀྱི་སྡིག་པ། ད་སངས་རྒྱས་སྨན་བླ་གི་ཐུགས་ཀ་ནས་འོད་ཟེར་འཕྲོས། སོ་སོའི་གི་ད་སྙིང་ལ་ཕར་ཟུག་སྙིང་ལ་ཐིམ། སྙིང་ལ་ཐིམ་པ་ལ་བརྟེན་ནས་དེ་དག་འོད་ཟེར་དེ་ཉིད་ཕར་འཕྲོས་ནས་སོ་སོའི་གི་ནང་གི་ད་སྐབས་སུ་བབས་པའི་བརྣབ་སེམས་གནོད་སེམས་ལོག་ལྟ་རེད་པ། ད་དེ་ནས་མཐོར་ཕྱིན་པ་ཡིན་ན་འདོད་ཆགས་ཞེ་སྡང་གཏི་མུག་ད་དུང་མཐོར་ཕྱིན་པ་ཡིན་ན་དེ་དག་གི་རྩ་བར་གྱུར་པའི་འཁོར་བའི་རྩ་བར་གྱུར་པའི་བདག་འཛིན། ད་དུང་མཐོར་ཕྱིན་པ་ཡིན་ན་སངས་རྒྱས་ཀྱི་གོ་འཕང་ཐོབ་པ་ལ་ཨ་ནི་འགལ་རྐྱེན་བར་ཆད་བྱེད་མཁན་ཤེས་སྒྲིབ་བདེན་པར་འཛིན་པའི་བདེན་འཛིན་ལ་སོགས་པ་ཚང་མ་ད་ཨ་ནི་སོ་སོ་གི་ད་ལུས་ངག་ཡིད་གསུམ་ལ་ད་ནད་ཀྱི་ན་ཚ་ཕྱི་ཡི་ན་ཚ་ནང་གི་ན་ཚ་ད་པུས་མོ་ན་ཡ་མགོ་ན་ཡ་ག་རེ་ཡོད་ན་མེད་ན་ཚང་མ་ད་གཙང་ཐིག་རེ་ཆགས་སོང་ཟེར་ནས་དགོངས་པ་བཞེས་ན། དོགས་པ་ཐེ་ཚོམ་ཁྱོན་ནས་མེད་པ་བྱེད། དེ་ནས་དེ་དག་གིས་ད་སངས་རྒྱས་སྨན་བླ་ཡི་སྐུ་གསུང་ཐུགས་ལས་འོད་ཟེར་དེ་དག་འཕྲོས། སོ་སོ་གི་ལུས་ངག་ཡིད་གསུམ་ལ་ཕོག་སོ་སོ་གི་ལུས་ངག་ཡིད་གསུམ་ཚང་མ་ད་སངས་རྒྱས་སྨན་བླ་གི་ནང་བཞིན་གྱུར་སོང་བསམ་བློ་བཏང་ན། འོད་ཟེར་ཡོད་པ། རེད་བ། ཕྱི་ནང་གཉིས་ཀ་ལྟ་ཡོང་དུས་དཔེ་གཙང་ཞིང་ཡིད་དུ་འོང་བ། འོད་ཟེར་གྱིས་ཁེངས་བསྡད་པ། ཤེལ་སྒོ་ཁ་ཤས་འདུག་བ། རིལ་རིལ་དེ་འདྲ་ཡར་ལྟ་ན་ཡང་ཕར་ལྟ་ན་ག་བ་ག་ས་མཐོང་གི་འདུག་བ། འོ་དེ་ནང་བཞིན་ཆགས་སོང་དགོངས་པ་བཞེས། འོ་དེ། ད་ཡར་ཕེབས་ནས་ད་གིན་ང་ཚོ་སངས་རྒྱས་སྨན་བླ་སོ་སོའི་རྩ་བའི་བླ་མ་དང་སངས་རྒྱས་སྨན་བླ་གསལ་བཏབ་པའི་སྐབས་ལ་འདི་དང་པོ་ད་ལྟ་ ག་རེ་ཟ། མེ་ཏོག་པད་མ་སྒང་ལ་གཞུས་ཡོད་པ་བསམ་བློ་བཏང་ཡིན་པ། དེ་དག་སྐུ་གསུང་ཐུགས་ཀྱི་འོད་ཟེར་འཕྲོས། སོ་སོ་གི་ལུས་ངག་ཡིད་གསུམ་གྱི་སྡིག་པ་ཐམས་ཅད་དག། སོ་སོ་གི་ལུས་ངག་ཡིད་གསུམ་ཚང་མ་ད་འོད་ཟེར་གྱིས་ཁེངས་བསྡད་པ་སངས་རྒྱས་སྨན་བླར་གྱུར་སོང་བསམ་པ་ཡིན་ཙང་། ད་ཡི་གེ་གི་གསོལ་བཏབ་བཞག་པ་འདི་ཨ་ནི་མེ་ཏོག་པད་མ་མ་གཏོགས་ཨ་ནི་སངས་རྒྱས་སྨན་བླ་གི་ད་སྐུ་ལུས་ངག་ཡིད་གསུམ་ཚང་མ་འོད་ཀྱི་རང་བཞིན་དུ་གྱུར་པ། ད་ལྟ་ང་ཚོ་ཉི་མ་ཤར་བ་ནས་ཉི་མ་ཤར་ཚར་བའི་རྗེས་ལ་ག་བ་ག་ས་འདི་ད་ལྟ་འོད་འདི་ག་བ་ག་ས་ཁྱབ་ཀྱི་འདུག་བ། འདི་ནང་བཞིན་ད་འོད་མ་གཏོགས་མ་ལྷག་པ། འོ་དེ་འདྲས་ཅིག་དགོངས་པ་བཞེས། འོད་ཚ་ལེ་མེ་ཡོད་བསྡད་པ། འོ་ཅེ། ད་དེ་ནས་ནི་ང་རང་ཚོ་ད་འདི་འདྲས་ཡོད་དང་ཡོད་བཞིན་པའི་སྐབས་ལ་དེ་ནས་ད་སྔགས་འདི་བགྲང་ཡ་རེད། རེད་བ། ཡང་བསྐྱར་ད་སྔགས་བགྲང་ཡ་དེ་ལ་ཕྱག་འཚལ་དགོས་པ་ཡིན་ཙང་། ཐུགས་རྗེ་ཀུན་ལ་སྙོམས་པའི་བཅོམ་ལྡན་འདས། མཚན་ཙམ་ཐོས་པས་ངན་འགྲོའི་སྡུག་བསྔལ་སེལ། དུག་གསུམ་ནད་སེལ་སངས་རྒྱས་སྨན་གྱི་བླ། བཻ་ཌཱུརྱ་ཡི་འོད་ལ་ཕྱག་འཚལ་ལོ། ད་ང་ཚོ་ཏ་ཡ་ཐ་ཨོཾ་བྷེ་ཁ་ཛ་བྷེ་ཁ་ཛ། ཏ་ཡ་ཐ་གསུང་ཡས་དེ་འདི་ལྟ་སྟེ་གསུངས་པ་རེད་རེད་བ། ཨོཾ་གསུང་ཡས་དེ་ད་ད་ལྟ་ད་སྐབས་སུ་བབས་པའི་སངས་རྒྱས་སྨན་བླ་གི་སྐུ་གསུང་ཐུགས་མཚོན་པ་རེད། རེད་བ། ཨ་ནི་བྷེ་ཁ་ཛ་གསུང་རེད། བྷེ་ཤ་ཛ་གསུང་ནའི་རེད། ཁྱད་པར་ཡོད་མ་རེད། ཁོ་སྨན་ར་སྨན་པ། དེ་རེད་བ། སྨན་པ་སྨན་པ་གསུང་ན་ཡག་ག་མེད་འགྲོ་བསམ་བསམ་ཞིག་འདུག་རེད་བ། སྨན་སྨན་གསུང་ན་ཡང་ད་ཐུགས་རྗེ་ཀུན་ལ་སྙོམས་པའི་མཚན་ཙམ་ཐོས་པས་ངན་འགྲོའི་འགྲོ་བའི་སྡུག་བསྔལ། སྨན་གཅིག་པུ་གསུངས་པ་ནང་བཞིན་བྷེ་ཁ་ཛ་བྷེ་ཁ་ཛ་གསུང་ཡོང་དུས་སྨན་པ་སྨན་སྨན། རེད་བ། སྨན་དང་པོ་སྨན་གཉིས་པ། ཨ་ནི་མ་ཧཱ་བྷེ་ཁ་ཛ་གསུང་ཡས་དེ་ཨ་ནི་སྨན་ཆེན་པོ། རེད་བ། མ་ཧཱ་བྷེ་ཁ་ཛ་གསུང་ཡས་དེ་སྨན་ཆེན་པོ། ཨ་ནི་བྷེ་ཁ་ཛ་རཱ་ཛ་ས་རཱ་ཛ་གསུང་ཡས་དེ་ཨ་ནི་སྨན་པའི་རྒྱལ་པོ། རེད་བ། སྨན་གྱི་ནང་ནས་རྒྱལ་པོ་ཡག་ཤོས་མཆོག་ཏུ་གྱུར་པ། ཨ་ནི་རཱ་ཛ་ས་མུ་ག་ཏེ་གསུང་ཡས་དེ་མ་ལུས་པ། ནས་ད་མ་ལུས་པ་བྱས། ས་མུ་ག་ཏེ་གསུང་ཡས་དེ་མ་ལུས་པ་ཚང་མ། སྭཱ་ཧཱ་གསུང་ཡས་དེ་དེ་དག་ཞི་བར་བྱས་སོང་ཟེར་བསམ་བློ་བཏང་ཡས་རེད། དེ་ཡིན་ཙང་ཨ་ནི་འདི་འདོན་པའི་སྐབས་ལ་དང་པོ་བྷེ་ཤ་ཛ་དང་པོ་འདི་ཨ་ནི་ང་ཚོ་ད་ཕྱི་ཡི་ན་ཚ་ལ་སོགས་པ་ཡི་སྨན་ཡིན་པ། ཡང་བྷེ་ཤ་ཛ་གཉིས་པ་འདི་སྨན་འདི་སྨན་གཉིས་པ་འདི་ཨ་ནི་ང་ཚོ་ཉོན་མོངས་དུག་གསུམ་ལ་སོགས་པའི་སྨན་ཡིན་པ། དེ་ནས་མ་ཧཱ་བྷེ་ཁ་ཛ་གསུང་ཡས་དེ་ཨ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ལ་ཨ་ནི་འགལ་རྐྱེན་ཇི་སྙེད་ཀྱི་ཤེས་སྒྲིབ་ཀྱི་སྨན་ཡིན་པ། རེད་བ། རཱ་ཛ་བྷེ་ཤ་ཛ་རཱ་ཛ་ས་མུ་ག་ཏེ་གསུང་ཡས་དེ་ད་ཁྱེད་རང་གི་སྨན་འདི་ད་ལུས་ངག་ཡིད་གསུམ་པའི་སྡིག་པ་ད་ཕྱི་ཡི་བར་ཆད་ནང་གི་བར་ཆད་ཕྱི་ཡི་སྡུག་བསྔལ་ནང་གི་སྡུག་བསྔལ་དེ་དག་ཐམས་ཅད་ཀྱི་ད་སྨན་རེད་ཤག་བསམ་པའི་ཐོག་ནས་དེ་ནས་སོ་སོའི་དུས་ཚོད་ལ་བབ་པའི་དེ་ནས་འདི་ག་རེ་ཟ། འདི་ཞིག་དགོངས་པ་བཞེས། ག་རེ་ཟ། ག་རེ་ཟ། གཟུངས་སྔགས་བགྲང་གནང་རེད་བ། གཟུངས་སྔགས་བགྲང་། ཏ་ཡ་ཐ་ཨོཾ་བྷེ་ཁ་ཛ་བྷེ་ཁ་ཛ་མ་ཧཱ་བྷེ་ཁ་ཛ་བྷེ་རཱ་ཛ་ས་མུ་ག་ཏེ་སྭཱ་ཧཱ། ཏ་ཡ་ཐ་ཨོཾ་བྷེ་ཁ་ཛ་བྷེ་ཁ་མ་ཧཱ་བྷེ་ཁ་ཛ་བྷེ་ཁ་རཱ་ཛ་ས་མུ་ག་ཏེ། འོ་འདི་འདྲ་བྱས་ནས་ག་ཚོད་བགྲང་གི་ཡིན་ན་བགྲང་གནང་། ཨ་ནི་ཐ་མ་དེ་ལ་དམིགས་པ་ཡར་བསྡུས་པའི་སྐབས་ལ་ཨ་ནི་ཏ་ཡ་ཐ་གསུང་ཡས་དེ་ཚིག་དེ་ཨོཾ་ལ་མར་ཐིམ། ཆུ་ནང་ལ་ཆུ་བླུགས་ཡོང་དུས་དབྱེ་བ་ཕྱེ་ཐུབ་ཀྱི་མ་རེད་བ། དེ་ནས་ཆུ་དེ་ཉིད་བྱེ་མ་ནང་ལ་བླུགས་ཡོང་དུས་བྱེ་མ་ནང་ལ་ཐིམ་འགྲོ་གི་རེད་བ། དེ་ནང་བཞིན་ཏ་ཡ་ཐ་ལབ་མཁན་དེ་ཨོཾ་ལ་ཐིམ། ཨོཾ་དེ་བྷེ་ཁ་ཛ་ལ་ཐིམ། བྷེ་ཁ་ཛ་དང་པོ་དེ་བྷེ་ཁ་ཛ་གཉིས་པ་དེ་ལ་ཐིམ། བྷེ་ཁ་ཛ་གཉིས་པ་དེ་མ་ཧཱ་བྷེ་ཁ་ཛ་གསུམ་པ་དེ་ལ་ཐིམ། མ་ཧཱ་བྷེ་ཁ་ཛ་གསུམ་པ་དེ་བྷེ་ཁ་ཛ་རཱ་ཛ་ལ་ཡ་ལ་ཕར་ཐིམ། བྷེ་ཁ་ཛ་རཱ་ཛ་གསུང་ཡས་དེ་ས་མུ་ག་ཏེ་ལ་ཐིམ། ས་མུ་ག་ཏེ་དེ་སྭཱ་ཧཱ་ལ་ཐིམ། ད་ཐིམ་ནི་ད་རྡོག་གཅིག་ཡི་གེ་གཅིག་མ་གཏོགས་ཆགས་ཡོད་མ་རེད། གཅིག་གཅིག་ལ་མར་ཐིམ་ནི་རེད་བ། ཐིམ་པ་དེ་ཨ་ནི་ད་ལྟ་སངས་རྒྱས་སྨན་བླ་གི་ད་གི་འོད་ཟེར་མ་གཏོགས་ལྷག་མེད་པ་དེ་ལ་ཕར་ཐིམ་ནས་ཨ་ནི་ད་ཅིག་ཚང་མ་སྟོང་པའི་རང་བཞིན་དུ་གྱུར་སོང་བསམ། རང་དང་གཞན་ཚང་མ་ད་སྟོང་པ་ཉིད་དུ་གྱུར་སོང་བསམ། སྟོང་པ་ཉིད་དུ་གྱུར་སོང་ཡས་དེ་ཆོས་ཐམས་ཅད་ཚང་མ་བརྟེན་ནས་རྟོགས་པའི་རྟགས་ཙམ། བརྟེན་ནས་བཏགས་ཙམ་རེད་ཤག་བསམ་པའི་ཐོག་ནས་ད་ཆོས་ཐམས་ཅད་བདེན་པར་མེད་པ་རེད་ཤག་བསམ་བློ་བཏང་། ཨ་ནི་སྟོང་ཉིད་རྟོགས་པའི་ཤེས་རབ་རང་རྒྱུད་ལ་སྐྱེས་སོང་བསམ་པའི་ཐོག་ནས་དགའ་བ་སྒོམ་ཐུབ་པ་ཡིན་པ་ཡིན་ན་ཨ་ནི་ང་རང་ཚོ་ད་སངས་རྒྱས་སྨན་བླ་གི་སྒོམ་བཟླས་འདི་འདྲའི་བཟོ་འདྲ་ཡིན་ས་རེད་བ། གཞན་དག་ནི་ང་དམིགས་བསལ་གལ་ཞུ་ཡ་མི་འདུག་གཅིག་བྱས་ན་ནོར་ཡོད་ཀྱི་རེད། འོ་འདི་འདྲའི་རེད། འདི་ད་ཅིག་ཡར་མར་དཔེ་ཆ་འདི་འདྲའི་ཀློག་ཨ་ནི་ཕར་ཚུར་སྐད་ཆ་ར་དྲིས། འོ་འདི་ཅིག་གི་མདོར་བསྡུས་ཅིག་རེད། ང་ཚོ་སྤྱིར་བཏང་ནི་མིན་སངས་རྒྱས་སྨན་བླ་གི་སྒོམ་བཟླས་བྱེད་ཡ་ལ་མིན། སྨན་བླ་བདེ་གཤེགས་བརྒྱད་ཀ་དང་པོ་ནས་གཉིས་པ། གཉིས་པ་དེ་གསུམ་པ། གསུམ་པ་དེ་ཁ་སང་གི་ང་ཚོ་བྲིས་ནས་གཅིག་ཕུལ་ཡོད་པ་རེད་བ། མཚན་ལེགས་རིན་ཆེན་གསེར་བཟང་མྱ་ངན་མེད། ཆོས་གྲགས་སྔོན་གྱི་སྨན་རྒྱལ་ཤཱཀྱ་ཐུབ་གསུངས་པ། ཨ་ནི་སོ་སོ་གི་སྒང་ལ་ཤཱཀྱ་ཐུབ་པ་དེ་སངས་རྒྱས་སྨན་བླ། དེ་ནས་ཡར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 ་བང་རིམ་བྱས། ཨ་ནི་མར་ཐིམ་དུས་ཨ་ནི་དང་པོ་དེ་གཉིས་པ། གཉིས་པ་དེ་གསུམ་པ། གསུམ་པ་དེ་ང་ཚོ་སྨན་བླ་མཆོག་ལྡན་མའི་ནང་ལ་ཡོད་པ་ནང་བཞིན། ཐ་མ་ཐ་མ་དེ་ལ་ཨ་ནི་སོ་སོའི་སྒང་ལ་ཐིམ་པ། འོ་དེ་འདྲས་ཀྱི་བསམ་བློ་བཏང་ཡོད་རེད། རེད་བ། ད་འདི་ཚོ་དེའི་དུས་ཚོད་རྒྱུན་རིང་པོ་ཡོད་ན་མ་གཏོགས། མེད་ན་ད་ལྟ་སངས་རྒྱས་སྨན་གྱི་བླ་བཻ་ཌཱུརྱ་གྱི་རྒྱལ་པོ་ཁོ་རང་ད་ག་རང་བསམ་བློ་བཏང་ཐུབ་པ་ཡིན་པ་ཡིན་ན་ནུས་པ་ཆེན་པོ་ཡོད་པ། ཨ་ནི་སེམས་ནང་ལ་ཡང་ཏོག་ཙམ་འགྱུར་བཅོས་ཡོད་པ། ཚོར་བ་སླེབས་ཀྱི་ཡོད་པ། འོ་དེ་འདྲས་ཞིག་གསུང་གི་འདུག་དེ་ཡིན་ཙང་ད་ངས་འདི་ཕྲན་བུ་ཅིག་ཕན་ན་བསམ་ནས་ཞུས་པ་ཡིན། ནོར་འཁྲུལ་བྱུང་ཡོད་ན་དགོངས་འགལ་མེད་པ་བྱེད་ཞུ་ཡ་ཡིན། ཐུགས་རྗེ་གནང་། ད་ང་རང་ཚོ།